བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ག་ལོ་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་ཚོ་ག་ལོ་སྦེ་ལ་ཀུ་པེ་གི་ཀེམ་དང་པོ་ལ་ཨ་ནི་ཧེ་ཚོ་ར་ལོ་གསར་ཆེད་དུ་དེ་ས་ཕུ་བུ་ར་ཨ་ནི་འོང་དེ་ཧེ་ཚོ་ར་ཀེམ་དང་པོ་ལ་ཨ་ནི་རང་ཚོ་ཧེ་ར་ཨ་ནི་ཀེམ་དང་པོ་ལ་ཆོམ་སྟོན་ག་འགྲོ་དུས་སྐད་ཆ་གོ་གི་ཡོད་ན་མ་སྟ། ཞོགས་ཀའི་ཚོད་6་པ་རེད་ཤག་ཨ་ཅག་དང་ང་གཉིས་འགྲོ་དུས་དེ་སྦག་སྦག་ག་ལེ་ག་ལེ་བཏང་འགྲོ་དུས། ད་ང་ཚོ་དེ་ཚོང་ཁང་ནང་སླེབས་ད། མི་ཚང་མ་གྲ་སྒྲིག་བྱེད་དེ་ངས་སྟོན་འོང་ད། མི་ཚང་མ་གྲ་སྒྲིག་བྱེད་ཤིག་ང་ཚོ་དེ་བཀྲ་མ་རེད། དེ་ལ་རེད། ད་ལྟ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་དེ། ཨ་ཅག་ཚོང་ཁང་དེ་རེད་ང་ཚོ་ཅི་ཡང་། དེ་དུས་ཐུང་ཚང་མ་སྟོན། ཧེ་གྲང་མོ་ལ། དེ་མ་སྟོན་མ་ར། འདི་ཕྱི་ར་འདི་མ་སྟོན། ཨིན་ཅོ། ದಯದಯಚಿ ರೋಡ್ ರಿಪೇರಿಂಗ್ಗೆ ಒಂದು ಲಾಟ್ರಿ ಉಂಟು. ಬರೀ 100 ರೂಪಾಯಿಗೆ 1 ಲಕ್ಷ ಸಿಗ್ತದೆ. ಬನ್ನಿ ಸರ್, ಬನ್ನಿ. ཧེ་ལོ། ཚང་མ་ཞུ་དུ་ད་ཧེ། ཧེ་གཉིས་པ་དེ་མི་ཞུ་ལེ་ཤི། མི་ཞུ་ལེ་ཤི། ཉི་མ་ལ་ད་ཉི་མ་ལ་ཤི། དེ་ཨ་ཅག་ཁོ་རང་གཉིས་ཡོད་ཚོང་། ཚོང་ཞུ་རྒྱ་ཚོང་གི་ལ། 600. 100 rupees discount करो। ཚང་མ་ཞུ་དུ་དེ། དེ་སོ་ཨིན་ཅི་ད་འདི། ཤོག་ཨ་མའི་བཏང་ན་ཨ་མ་ཡིན་ཅི་གོང་དུ་ཤོག་ལོ། ང་ཚོ་ག་ཉོས། འོན་ཏེ་དེ་ཉག་འོ་འདུག་དེ་ཉག་གོ་ཕེ་དོ་ནི། དེ་ཉག་གོ་ཕེ། ཨེ་ནི་ཆེ་ཉག་མི་འདུག་ད། ཌབ་ལ་XL་ལ་ནི་ཆེ་མི་འདུག་ད། ཆེ་མི་འདུག་ ཆུང་དྲགས་མ་རེད། ཨ་ལེ། རེད་ཤག་དེ་རང་ལྟ་ད། ཏག་ཏག་ཡོང་ས་རེད། སྙིང་རྗེ་མོ་འདུག་ག་ཚོད་རེད་དེ། དེ་ལ་950་རེད་ཤག་ཡག་པོ་འདུག་སྙིང་རྗེ་མོ་འདུག་ཀ་ལར་ཡག་པོ་འདུག་མེ་ཏོག་ཉོ་ན་འདུག་ད། མེ་ཏོག་དམར་པོ་དཀར་པོ་སེར་པོ་ཚང་མ་འདུག་ད། 100་ལ་ད་100་རེད། སྙིང་རྗེ་ལ་རོ་སོང་ནི་འདྲ་བོ་འདུག་འདུག་ད། དངོས་གནས་འདྲ་བོ་དང་། མེ་ཏོག་མང་པོ་ཡོད་ནང་ལ། ཆེ་མི་འདྲ་མི་གཉིས། གཞན་པ་མི་འདུག་རོ་སི་ཡོད་མ་རེད། ཡོད་མ་རེད། རོ་སི་ཡོད་མ་རེད། कितना है रोज का भैया? 100 दे दे। 100। सब 100 है? सब 100, 100। ये भी? नहीं, ये वाला 200 का था दीदी, ये इधर से 100 का। སྒོར་མོ་100་ཟེར་རྒྱ། ये तो नहीं चाहिए, ये तो है। ये वाला रियल का? अच्छा है। ठीक, ठीक। अच्छा है, ले लो। बड़ा होना। नहीं, नहीं, मत। सेम नहीं है। ये थोड़ा बड़ा है। एक ही बना ना? ཤོག་པ་གཏོང་ངེས་འདུག་ཤོག་པ་ཤོག་པ། ཨོ། ཁོ་ཚེ་དང་འདིར། ཁོ་ཚེ་དང་13་དང་། ཁ་གི། ཆུང་འདྲ་མ་རེད། ཆུང་འདྲ་ར། འདི་ལས་ཆེ་ཡོད་ར། ཆེ་མི་འདུག་འདི་འདི་འདུག་འདི། ཆུང་འདྲ་ཞིག་ཆེ་མི་འདུག་འདི་ག་རེ། ཚལ་ཉོས་ན་དེ་ཚལ་བཙོང་ཡ་འདུག་ད། ཀམ་པ་ལི་བཙོང་ཡ་འདུག་ཀམ་པ་རྒན་པ་དཔེ་མི་སྲིད་ཀྱི་ཆེན་པོ་འདུག་ཕེབས་ཤོག་ཨོམ་འདུག་ཁྲིད། བཟང་བ་ཅིག་ཆེན་པོ་གི་དེ། ཨོམ་ཁྲིད། བ་གུར་བ་གུར། བ་གུར། གོམ་པ་ཅིག་ཕ་ཡུལ། ཕ་ཡུལ་དང་། སེ་བིང་དང་ཚང་མ། ཀུ་ཤུ་ལགས། འདི་ག་ཚོད་རེད། 700། 700། དེ་ལ་ཁེ་ད་ཁེ་ད། 700་རེད། དེ་གོ་ཀུ་ཆེ་རྒྱ་ཤ་ཀུ་ཆེ་རྒྱ་ཤ་འདི་ཁ་ཆེ་ཁ་ཆེ། མི་ག་ཚོད་དང་། འདི་མི་ཆུང་ཆུང་རེད། ཆེན་པོ་དགོས་ར། མི་འབོར་ཆེ་དྲགས་རེད། མི་ཆུང་དྲགས་རེད། མི་གཅིག་གཉིས་ཏག་ཏག་ཡོད་ཤག་ར། ཨོ་ཁེ། བཀའ་དྲིན་ཆེ། པག་སི་འདི་ཉོ་བར་དེ། ཆེ་འདི་རེད་ཤག 1150། སྙིང་རྗེ་མོ། མ་ཤོར་ར་ཞིག་ཞུ་སོན། ཁར་ཅིག་ལྟ་ཡ་ཇུ་ཨམ་ཅོ་ཉན་ནི། ཞུ་ཤིང་ཡོད་རེད། ཤིང་ཡོད་རེད། འདི་ལ་ཉིས་ཀའི་ཆུ་ཆུ་ལ་ཟ། འདི་ལ་འདི་གཅིག་པར་ཉིས་ཀའི་ཆུ་ཆུ། ད་གི་ཀྲེག་ཅིག་ཡོད། ཀྲེག་འདི་ལ་390་བྲིས་དོ། པིང་འདི་སྙིང་རྗེ། བུ་ལུ། ནོ། པིང་སྙིང་རྗེ། འདི་ཀོ་ལི་ཌལ་མར་དང་མ་འདྲ་ཅིག་ཡོད་དེ། འདི་ག་ ཚོད་རེད་པ་ལ། 1150་ར། 1150། ལགས་སོ་ལགས་སོ། ང་ཚོ་དེ་ཇ་དམ་དེ་ཡིན། ཨོ་ཡ། ག་རེ། ཨ་ཡིན་ན་ག་རེ། ཅི་ན་རེ་ཡང་སབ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 ་ཉོ་ཞུ། ག་རེ། ཨ་ཇོ་ཡིན་ཟེར་ཨ་ཇོ། ཀུ་ཤུ་ལགས་ཀྱི་ཅི། ཨ་ཇོ་འགྲོ་ཡིན་ཟེར། སྙིང་པོ་དང་ཅ་ཏར་མ་ར། ཅ་ཏར་མ་རེད། ཅ་ཏར་མི་ཤིན་ཅུ་གང་། ཅ་པུ། ག་རེ། ཨ་ཇོ་ཡིན་ཟེར། ཨ་ཇོ་རེད་ཟེར་ཨ་ཇོ། ཨ་ལ་ལ། སོ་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 ད། འགྲོ། གདན་དུ་གདན་དགོས་ན་དེ། སབ་གདན། ག་ཡེ་ནས་མིན་ནས་ཁོ་རང་གཉིས་ལིམ་བུ་དེ། སྙིང་རྗེ་མོ་ཟེར། དེ། ཕྲུ་གུ་ལོ་5་ལ་ཕྱུ་པ་དགོས་ལབ་མེད། མེས་ཀེ་རི་དིས་དེ་ཡང་ལོ་2་ཆ་ཅི། ད་དེ་ཨ་ཅག་ང་ཚོ་པང་གདན་དང་ཕྱུ་པ་དང་། ད་ཕྱུ་པ་འདི་ལ་ཨ་ནི་པང་གདན་ཚོན་མེ་ཅིང་ད་དེ་རེད། དེ་དུ་ད་དེ། ཨ་མ་འོ་དེ་སྙིང་རྗེ་རེད། ཡག་པོ་འདུག་ད། ཕྱུ་པ་འདི་གང་ཡག་ཕྱུ་པ་འདི་གང་ལ་ད་ཡག་པོ་འདུག་གྱོན་ཡ་ཅིག་ལྟ་དང་། ཡག་ཨ། ད་དེ་ཕྱུ་པ་གྱོན། ཧབ་ཨེ་ཆ་དུ་མ་འགྲོ། ཨ་ཅག་གི་གོན་གྱི་འགྲོ་གོན་གོ། ཨ་ཅག་གི་གོན་གྱི་འགྲོ་གོན། མ་རེད་གང་ཟག་གྱོན་ན་ཡག་ཨ་ར་ད་ཡག་ཨ་ཧ་འུ། ཕྱུ་པ་གང་ཟག་གང་ཧ་འུ་ར་དེ་གོལ། དེ་དང་ཆུན་ཅི་རེད། འདི་ལ་ཡིན་པ། ཉོ་ག་ཅིག་སེ་ལ་ག་འདི་ཡོང་རེད། ཁྱེད་བསམ་ལ་རྒྱ་དེ་ལྟར་ཨ་ད་ཁོ་ཁ་ག་འདུག་ཨ། པི་ལེན་འདི་ལོ་མུ་ཏི་པི་ལེན་འདུག་སྙན་མོ་འདུག་ར། कितना है इसका? ये तो 1200 का। हाँ? 1200। इतना क्यों महंगा? ताइवान का है। हाँ? ताइवान का है। ताइवान का है। ག་འདྲ་ལྟ་བར་མོ་ཞིག་དངོས་གནས་ཡིན་ནས། སོ་རྒྱ་ན་ཁ་ཅིག་བྱས། 600 रुपए पूरा। འདི་སྙིང་རྗེ་མོ་འདུག་འདི་སྙིང་རྗེ་འདུག་འདི་སྙིང་རྗེ། འདི་སྙིང་རྗེ། འདི་སྙིང་རྗེ་འདུག་འདི་སྙིང་རྗེ། ཨེ་ཀ། सिल्वर है, जर्मन सिल्वर। सिल्वर है। हाँ, काला नहीं पड़ेगा, जर्मन सिल्वर है। ཁ་སང་ཇར་མན་ཤེ་བར་ལ་སོ། जर्मन सिल्वर है सर। जर्मन का चांदी है। जर्मनी का चांदी है भैया, लेके आया देखो। जर्मन से आया। जर्मन में मैन्युफैक्चरिंग करता हो। हाँ, हाँ, हाँ। आपको किसने भेजा जर्मनी से? आपको क्वालिटी वो है दीदी, क्वालिटी वो है। क्वालिटी वो है। German silver quality है, उसको बोलते हैं क्वालिटी। ཨམ་ཅོག་ད་དུ་ད་ཇམ། इसका कितना है? 1500। དེ་ཚི་གོ་ནང་ལོས་མེད་ཁ་རེ། ཁྲ་ལོས། ད་ཉོ་ཆ་རྒྱག་ཚར་ཡིན། ཉོ་ཆ་རྒྱག་ལོ་གསར་ཤོ་པིང་ཡིན་ཕྱིན་ལ། ཤོ་པིང་ཕྱིན་རེ་མི་ཕྱིན་ལ།